བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་23་དང་། ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་པ་23་རེས་གཟའ་ཟླ་བ་རེད། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་ཨོ་སི་ཀྲི་ལི་ཡའི་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་པའི་སྐོར་དང་། རྡོ་རྗེ་གླིང་དང་ཀ་སྦུག་སམ་བྷོ་ཊ་གཏན་སློབ་ཀྱི་འཛིན་རིམ་12་སློབ་ཐོན་པ་རྣམས་ལ་མཐོ་སློབ་སློབ་འཇུག་གི་རྒྱུས་སྟོན་ཟབ་སྦྱོང་གནང་བའི་སྐོར། ཨེ་ནིས་ཀན་ཊར་ཧྥི་རི་ཌམ་གྱི་བཀའ་དྲིན་རྗེས་དྲན་མཚོན་པའི་སིལ་སྤོལ་འགྲན་བསྡུར་དབུ་འབྱེད་ཐོག་ལ་དཔལ་ལྡན་ཚོགས་གཞོན་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་བའི་སྐོར། བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་མན་ཌི་ས་གནས་འགོ་འཛིན་གྱི་ལས་ཁུར་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་ཨོ་སི་ཀྲི་ལི་ཡའི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་གནང་འདུག་འཚམས་འདྲི་གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དེ་སྔ་1982་ལོ་ལ་ཨོ་སི་ཀྲི་ལི་ཡར་ཐོག་མར་ཆིབས་བསྒྱུར་བསྐྱངས་པ་ནས་བཟུང་སྟེ། ད་བར་ཡུལ་དེའི་ཤེས་ཡོན་བསྟི་གནས་ཁང་དང་ཞི་བདེ་ཚོགས་པ་ཁག་གིས་འབོད་སྐུལ་གནང་དོན་ལྟར་ཆིབས་བསྒྱུར་ལན་མང་གནང་མྱོང་ཡོད་པ་དང་། སྐབས་དེར་མི་མང་པོས་མགོན་པོ་གང་ཉིད་མཆོག་གིས་བྱམས་སྙིང་རྗེ་དང་བཟོད་སྒོམ། དགོངས་ཡངས་ལྟ་བུའི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་རྒྱུ་དང་། ཆོས་ལུགས་མཐུན་སྒྲིལ་ཐད་ལ་འབད་བརྩོན་བྱེད་བཞིན་པར་དྭངས་ཞེན་དགའ་མོས་བྱས་པ་དེ་ཡིད་སྨོན་མཛད་གནང་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཨོ་སི་ཀྲི་ལི་ཡའི་དབུ་ཁྲིད་རིམ་བྱོན་དང་མི་མང་ནས་རྒྱབ་སྐྱོར་གནང་ཡོད་ལ། ནང་པའི་གཞུང་ལས་མཆེད་པའི་འཚེ་མེད་ཞི་བ་དང་སྙིང་རྗེ་བསླབ་བྱ་བརྒྱུད་མི་སྒེར་དང་འཛམ་གླིང་སྤྱི་ལ་ཞི་བདེ་ཡོང་རྒྱུའི་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཡོད་པ་བཀའ་སྩལ་གནང་འདུག་ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་གིས་ཨོ་སི་ཀྲི་ལི་ཡའི་མི་མང་གི་རེ་འདོད་སྒྲུབ་ཐུབ་པ་དང་། གོ་ལ་འདིའི་སྟེང་ཞི་བདེ་བསྐྲུན་ཆེད་དཀའ་ངལ་ཁག་ལ་གདོང་ལེན་བྱེད་ཐུབ་པའི་ཐུགས་སྨོན་བཅས་མཛད་གནང་འདུག་ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ད་རིང་གཟའ་ཟླ་བའི་ཉིན་གཞིས་བྱེས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། སྐུ་ཞབས་ཨན་ཐོ་ནི་ཨལ་བ་ནིས་མཆོག་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་ཀྱི་སྐབས་31་པའི་སྲིད་བློན་གྱི་དམ་འབུལ་དང་ལས་འཁུར་བཞེས་གནང་བར་དགའ་བསུ་འཚམས་འདྲི་ཞུས་གནང་འདུག་འཚམས་འདྲིའི་ནང་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། ལྷག་པར་དུ་2009་ནས་བཟུང་ད་བར་བོད་མི་གྲངས་157་ནས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་བོད་དོན་ཆེད་དུ་རང་ལུས་མེར་སྲེག་གནང་ཡོད་པ་བཅས་འཁོད་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་ནི་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་དང་བོད་མིའི་ངོ་བོ་དང་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་ཐོག་ལ་མཐུན་འགྱུར་གནང་མཁན་ཐོག་མའི་གྲས་སུ་ཡིན་པ་དང་། སྲིད་བློན་མཆོག་གི་དབུ་ཁྲིད་ཐོག་མུ་མཐུད་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་དུས་ཕྱི་ཚེས་19་དང་21་སོ་སོར་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་ཀ་བློན་སྦུག་སམ་བྷོ་ཊ་གཏན་སློབ་གཉིས་ཀྱི་འཛིན་རིམ་12་སློབ་ཐོན་པ་རྣམས་ལ་མཐོ་སློབ་སློབ་འཇུག་གི་རྒྱུས་སྟོན་ཟབ་སྦྱོང་གནང་ཡོད་པ་རེད། སློབ་གྲྭ་དེ་གཉིས་ནི་ཉེ་ལམ་བོད་སློབ་འཛིན་ཚོགས་ནས་རྩིས་ལེན་པ་སོང་ཙང་། སློབ་གྲྭ་དེ་གཉིས་ལ་དེ་སྔ་གཏན་འཇགས་མདུན་ལམ་སློབ་སྟོན་པ་མེད་པར་བརྟེན། རྒྱུས་སྟོན་ཟབ་སྦྱོང་དེ་གོ་སྒྲིག་གནང་བ་མ་ཟད། མ་འོངས་སློབ་གྲྭ་དེ་གཉིས་ལ་མདུན་ལམ་སློབ་སྟོན་པ་གསར་འདེམས་ཀྱི་བརྒྱུད་རིམ་ཡང་འགྲོ་བཞིན་ཡོད་པ་རེད་འདུག་ཐེངས་འདིར་ཟབ་སྦྱོང་སྐབས་སུ་སློབ་གྲྭ་དེ་གཉིས་ཀྱི་སློབ་སྟོན་པ་རྣམས་ལ་སློབ་གྲྭ་ཐོན་རྗེས་སློབ་ཕྲུག་གི་སེམས་ཁམས་ལ་འཕོ་འགྱུར་འགྲོ་སྟངས་དང་། དེར་གདོང་ལེན་བྱེད་ཕྱོགས། དཀའ་ངལ་འཕྲད་སྐབས་སུ་ལ་འབྲེལ་བ་ཞུ་དགོས་པ་དང་། མཐོ་སློབ་ཁག་ཏུ་སློབ་འཇུག་བྱེད་སྟངས་དང་། སློབ་ཚན་བདམས་ཕྱོགས། མཐོ་སློབ་འདེམས་སྐབས་ཆ་རྐྱེན་ཇི་དགོས་དང་། སློབ་ཡོན་གྱི་སྒྲོམ་གཞི་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་གྱི་ཡོད་པ་དང་། དེ་ལ་བརྟེན་ནས་སློབ་ཕྲུག་དང་ཕ་མ་གཉིས་ནས་སློབ་ཕྲུག་གི་མཐོ་རིམ་སློབ་སྦྱོང་ཐད་ལ་ཐག་གཅོད་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་རེད་འདུག་ད་ག་ནང་བཞིན་འཛིན་རིམ་12་ཀྱི་སློབ་ཕྲུག་རྣམས་ལ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གི་གསུང་འཕྲིན་དང་། མཐོ་སློབ་ཀྱི་སློབ་ཚན་ཁག་ངོ་སྤྲོད་དང་མཐོ་སློབ་རྩེ་ཕུད་ཁག་གི་ཐོ་གཞུང་། བོད་ཀྱི་རིག་གནས་མཐོ་སློབ་དང་ལག་ཤེས་སྦྱོང་བརྡར་ཁང་ཁག་གི་ཐོ་གཞུང་། རྒྱ་གར་གཙུག་ལག་སློབ་གཉེར་ཁང་ལྷན་ཚོགས་ནས་བཏོན་པའི་གཙུག་ལག་སློབ་ཁང་རྫུན་མ་ཁག་གི་ཐོ་གཞུང་། བརྙས་བཅོས་བཀག་སྡོམ་སྲིད་བྱུས་དང་མཐོ་སློབ་སློབ་འཇུག་འགེངས་ཤོག་གི་དཔེ་མཚོན་ལ་སོགས་འཁོད་གནང་བའི་རྒྱུས་མངའ་ལམ་སྟོན་གྱི་དེབ་ཆུང་རེ་གནང་ཡོད་པ་རེད་འདུག་སྤྱིར་ད་བར་ཤེས་རིག་ལས་ཁུངས་ནས་འཛིན་རིམ་12་ཀྱི་སློབ་ཕྲུག་རྣམས་ལ་མདུན་ལམ་སློབ་སྟོན་ཟབ་སྦྱོང་ཐེངས་16་གོ་སྒྲིག་གནང་ཟིན་ཡོད་པ་རེད། ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་སྐུ་ཞབས་ཨེ་ནིས་ཀན་ཊར་ཧྥི་རི་ཌམ་ལགས་ཀྱིས་རྒྱལ་སྤྱིའི་སྟེང་ལ་བོད་དོན་གླེང་སློང་གནང་བར་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ། རྡ་རམ་ས་ལར་བཅའ་བཞུགས་ན་གཞོན་དང་བླངས་རུ་ཁག་ཞིག་གི་གོ་སྒྲིག་ཐོག་ཁེ་ཉིན་ཕྱི་ཟླ་5་པའི་ཚེས་21་གཟའ་སྤེན་པའི་ཉིན་གངས་སྐྱིད་དུ་སིལ་སྤོལ་འགྲན་བསྡུར་ཞིག་གོ་སྒྲིག་ཞུས་ཡོད་པ་དང་། རྩེད་འགྲན་དབུ་འཛུགས་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་རེད། ད་ག་ནང་བཞིན་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་དུ་མེག་ལོར་ས་གནས་ཉེན་རྟོག་འགོ་དཔོན་SHO་མེག་ལོར་གྷན་ཇི་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་ད་རེས་གཞོན་སྐྱེས་གྲངས་ལྔ་ཡིས་མ་བསྐུལ་དང་བླངས་སྒོ་ནས་སིལ་སྤོལ་རྩེད་འགྲན་འདི་འདྲ་ཞིག་གོ་སྒྲིག་གནང་བ་དང་། དེ་ཡང་ང་ཚོའི་འཐབ་རྩོད་དང་འབྲེལ་བ་ཡོད་པ་ཞིག་ཡིན་ཞེས་གསུངས་པ་མ་ཟད། ཏར་ཀིའི་མི་རྒྱུད་ཞིག་ཡིན་པ་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་སྐུ་ཞབས་ཨེ་ནིས་ཀན་ཊར་ཧྥི་རི་ཌམ་ལགས་ཀྱིས་བློས་གཏོང་ཆེན་པོས་བོད་མི་རིགས་དང་ཡུ་གུར། ཧོང་ཀོང་སོགས་འཐབ་རྩོད་གནང་བཞིན་པའི་མི་མང་ཚོའི་ཆེད་དུ་རང་དབང་དགོས་པའི་གླེང་སློང་དང་རྒྱབ་སྐྱོར་གནང་བར་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། ཕྱོགས་མཚུངས་སྐུ་ཞབས་ཨེ་ནིས་ཀན་ཊར་ཧྥི་རི་ཌམ་ཙམ་མ་ཡིན་པར། ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེར་མཆོག་སོགས་མི་རིགས་གཞན་གྱི་ངོས་ནས་བོད་དང་རང་དབང་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་མཁན་ཡོངས་རྫོགས་ལ་བཀའ་དྲིན་རྗེས་དྲན་ཆགས་ཀྱི་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་གནང་འདུག། ཐེངས་འདིའི་བེུད་སིལ་སྤོལ་རྩེད་འགྲན་ནང་བོད་མིའི་སྒྲིག་འཛུགས་དང་གོ་པལ་པུར། ནོར་གླིང་། སིམ་ལ་སོགས་རུ་ཁག་16་དང་བུ་མོའི་སིལ་སྤོལ་འགྲན་བསྡུར་ནང་མེག་ལོར་དང་གངས་སྐྱིད་རུ་ཁག་སོགས་བཞི་ཡོད་པ་རེད་འདུག། མན་ཌི་ས་གནས་འགོ་འཛིན་སྒྲོལ་མ་ཚེ་རིང་ལགས་དང་ཚབ་གསར་བསྟན་འཛིན་ཚུལ་ཁྲིམས་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག། དེ་ཡང་རྩིས་སྤྲོད་རྩིས་ལེན་གྱི་ལས་དོན་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་སྦིར་ནང་ཆེན་ཅོན་ཏཱ་ར་ས་གནས་འགོ་འཛིན་སྨན་རི་སྐྱབས་ལགས་སྤྲོད་དཔང་གི་འགན་འཁུར་བཞེས་ཐོག 2022་5་པའི་ཚེས་16་ཉིན་མན་ཌི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི། སྤོ་འགྲོ་བཀྲ་ཤིས་གླིང་གི་གཞིས་མི་བཅས་ཚང་འཛོམས་ཐོག་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་དེ་ཚོགས་གནང་འདུག། ཕྱི་ཉིན་མཚོ་པདྨ་ཁུལ་དུ་གནས་མཇལ་དང་ད་ག་ནང་བཞིན་མན་ཌི་ཁུལ་གྱི་བོད་མི་རྣམས་དང་ལམ་ཟུར་གྱི་བོད་མིའི་ཁྲོམ་རར་འཚམས་གཟིགས་བཅས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།